རྒྱལ་སྤྱིའི་གསར་འགྱུར་གསན་ཡས་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚང་མ་ཁམས་བཟང་། ང་གནམ་མཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན། གུས་མོས་ཡང་རྒྱལ་སྤྱིའི་གི་གསར་འགྱུར་ཚ་ཚ་འུར་འུར་མདང་དགོང་དག་རྒྱ་གར་གྱི་དུས་ཚོད་ཆུ་ཚོད་11་ཙམ་ལ་བྱུང་པའི་གནས་ཚུལ་ཅིག་རེད་ཤག་དེ་གནས་ཚུལ་དེ་སུ་དང་འབྲེལ་བ་འདུག་ལབ་ཡིན་ན། རྒྱལ་ཁབ་ལྷོ་ཀོ་རི་ཡ་དང་འབྲེལ་བ་ཡོད་པའི་གནས་ཚུལ་ཅིག་རེད་ཤག་རེད་པ། དེ་ཡིན་པ་ན་ད་གསར་ཁང་ཚང་མ་ལོ་ལ་ཚ་ཚ་འུར་འུར་གྱིས་ཨ་ནི་གནས་ཚུལ་དེ་སྤེལ་དང་སྤེལ་བཞིན་པ་རེད་ཤག་ལ་ནི་དེའི་སྐོར་ལ་ཨ་ནི་གྲོས་མོལ་བྱེད་དང་བྱེད་བཞིན་པ་རེད་ཤག་ལ་ནི་ཨ་ནི་དེའི་སྐོར་ལ་ཡིན་པ་ཡིན་ན་ནི་མི་མང་པོ་ཅིག་གིས་དོ་སྣང་བྱེད་དང་བྱེད་བཞིན་པ་རེད་ཤག་བྱས་ཙང་དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན། མདང་དགོང་དག་རྒྱ་གར་གྱི་ཆུ་ཚོད་11་གཡས་གཡོན་འདི་ལ་ཡིན་པ་ཡིན་ན། ལྷོ་ཀོ་རི་ཡ་ལ་གནས་ཚུལ་ག་རེ་བྱུང་ཡོད་མེད་གུས་མོ་དང་མཉམ་དུ་གསན་གཟིགས་གནང་ཡིན་ད། མདང་དགོང་དག་རྒྱ་གར་གྱི་ཆུ་ཚོད་11་ཙམ་གྱི་གཡས་གཡོན་དེ་བ་ཡིན་པ་ཡིན་ན། ལྷོ་ཀོ་རི་ཡ་གི་སྲིད་འཛིན་13་པ་ཡོང་སུག་ཡུལ་ཁོང་གིས་ཡིན་པ་ཡིན་ན། ཨ་ནི་རྒྱལ་སྤྱིའི་གར་སྟེགས་ཐོག་ལ་ཡིན་པ་ཡིན་ན་གསལ་བསྒྲགས་ག་རེ་བསྐྱངས་གནང་འདུག་ལབ་ཡིན་ན། ཨ་ནི་དེ་རིང་ནས་བཟུང་ཟེར་བ། ད་ལྟ་ནས་བཟུང་བྱས་ཨ་ནི་ལྷོ་ཀོ་རི་ཡ་ལ་ཡིན་པ་ཡིན་ན་མཱ་ཤལ་ལོ། ཨ་ནི་དེ་རྩ་ཁྲིམས་འདི་ཡིན་པ་ཡིན་ན་འདུག་བྱས་ནས་མར་སྤེལ་གྱི་ཡིན་འདུག་བྱས་ནས་གསལ་བསྒྲགས་བསྐྱངས་གནང་ཤག་མཱ་ཤལ་ལོ་ཞེས་པ་དེ་ག་རེ་འདུག་ཞུས་པ་ཡིན་ན། དམག་དོན་ཁྲིམས་ལུགས་རེད་ཤག་རེད་པ། ད་ལྟ་བར་དུ་ལྷོ་ཀོ་རི་ཡ་དེ་མིན་ན་དམངས་གཙོའི་རྒྱལ་ཁབ་ཅིག་རེད་པ། ད་དེ་རིང་ནས་བཟུང་བྱས་ཟེར་བ། ཨ་ནི་དམངས་གཙོའི་ཚབ་ལ་ཡིན་པ་ཡིན་ན་དམག་དོན་གྱི་དམག་ཐོག་ནས་ཨ་ནི་ཡིན་པ་ཡིན་ན་རྒྱལ་ཁབ་དེ་འདུག་བྱས་ནས་ཨ་ནི་སྐྱོང་ཡས་ཡིན་འདུག་བྱས་ནས་གསལ་བསྒྲགས་བསྐྱངས་ཤག་ཟེར་བ། གསལ་བསྒྲགས་བསྐྱངས་པའི་རྗེས་སུ་ཡིན་པ་ཡིན་ན་གནས་ཚུལ་དེ་མིན་ན་ད་ད་ག་ཕ་ག་སི་མ་རེད་པ། ཡང་བྱས། རྒྱལ་ཁབ་ཅིག་ལ་གནོད་འཚེ་ཆེན་པོ་ཞེ་པོ་ཅིག་ཡོང་ཡས་ཀྱི་གནས་ཚུལ་ཞིག་རེད་པ། དམག་དོན་གྱི་ཁྲིམས་ལུགས་དེ་ཡིན་པ་ཡིན་ན་ཨ་ནི་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་ཤག་ལ་ནི་དེ་ནང་བཞིན་གྱི་འགྲོ་བ་མི་ལ་སྡུག་རུས་བཏང་ཡ་དང་། དེ་ནང་བཞིན་གྱི་འགྲོ་བ་མི་ལ་ཐོབ་ཐང་མེད་པའི་གནས་ཚུལ་ཅིག་ཆགས་འདུག་རེད་པ། ད་ཚང་མ་ལོ་དམག་མི་གིས་བཟུང་བྱས་ཨ་ནི་རྒྱལ་ཁབ་དེ་ཡིན་པ་ཡིན་ནའི་ལས་དེ་ཞིག་ཉམས་རྒུད་འགྲོ་ཡ་དང་། དམག་མི་ད་མི་མང་ལ་ཆ་མཚོན་པ་ཡིན་ནའི་ལས་རང་དབང་མེད་པའི་ལུང་པ་ཅིག་ཆགས་ཡ་གི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་ཀྱོག་གི་ཁྲིམས་ཅིག་རེད་ཤག་ད་མདང་དགོང་དག་ཆུ་ཚོད་11་ཙམ་ལ་ཡིན་པ་ཡིན་ན་ཁོ་རང་གི་ཁྱབ་བསྒྲགས་འདི་བཏང་ཚར། གསལ་བསྒྲགས་འདི་བསྐྱངས་ཚར་བའི་རྗེས་སུ་ཡིན་པ་ཡིན་ན་མི་མང་མང་པོ་ཞེ་པོ་ཅིག་འདུ་འཛོམས་བྱས་བྱས་ཡིན་པ་ཡིན་ན་གཞུང་ལ་ངོ་རྒོལ་བརྒྱབ་ཤག་དེ་ནང་བཞིན་གྱི་མི་མང་དེ་ཚོ་འདུ་འཛོམས་བྱས་བྱས་ཨ་ནི་ག་རེ་ལབ་ཀྱི་འདུག་ལབ་ཡིན་ན། ང་ཚོ་ལ་ཡིན་པ་ཡིན་ན་དམངས་གཙོའི་རྒྱལ་ཁབ་ཅིག་དགོས་ཡོད་ཟེར་བ། ཨ་ནི་སྲིད་འཛིན་ཁྱོད་རང་ཡིན་པ་ཡིན་ན་རྐུབ་བཀྱག་ཚ་པོ་བཟོས་བྱས་མི་མང་གི་བདེ་སྡུག་སེལ་མཁན་གྱི་དཔོན་པོ་ལ་བསྐོས་བསྡད་ཡོད་རེད་ཟེར། ཡིན་ནའི་ལས་ཁྱེད་རང་དེ་བྱེད་མ་ཐུབ་ཡིན་ན་ཁྱེད་རང་མར་རྐུབ་བཀྱག་ནས་མར་བབས་རོགས་བྱེད་ཟེར་བྱས་མི་མང་མང་པོ་ཅིག་འཛོམས་བསྡད་ཤག་ལ་ནི་དེ་ནང་བཞིན་གྱི་ཨ་ནི་ཁོ་ཚོས་ག་རེ་ལབ་འདུག་ལབ་ཡིན་ན། ང་ཚོ་སླར་ཡང་1980་ཐམ་པ་ལ་འགྲོ་ཡ་མེད་ཟེར་འདུག་བྱས་ནས་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཤག་རེད་བ། ད་ཕྱི་ལོ་1980་ལ་ག་རེ་བྱུང་འདུག་ལབ་ཡིན་ན་ཁྱེད་རང་ཚོར་ཅིག་ཞུས་པ་ཡིན་ན། ཁྱེད་རང་ཚོས་དྲན་གནང་གི་འདུག་གས། སྔོན་མ་གུས་མོས་བརྙན་ཐུང་ཅིག་བཟོས་སོང་ང་། The Vegetarian། དཀར་ཟས་ཤ་མེད་ཟེར་བའི་ཨ་ནི་དེབ་ཅིག་ཡོད་པ། དེབ་དེ་ཡིན་པ་ཡིན་ན་ཨ་ནི་རྩོམ་རིག་གི་བྱ་དགའ་ཐོབ་སོང་ང་། བུ་མོ་དེ་ལ་ཡིན་པ་ཡིན་ན་ཁོང་གི་མཚན་ལ་ཡིན་པ་ཡིན་ན་ཧང་ཀང་གིས་བྲིས་གནང་ཀྱོག་གི་ཨ་ནི་The Vegetarian ཞེས་པའི་རྩོམ་ནང་ལ་ག་རེ་བྲིས་གནང་འདུག་དེབ་དེ་ནང་ལ་ཡིན་པ་ཡིན་ན་ཁོ་རང་གིས་The Gwangjong Uprising ལབ་དེ་བྲིས་གནང་འདུག་བ། དེ་ནང་ལ་ཡིན་པ་ཡིན་ན་ཀོང་ཇུང་ཞེས་པ་དེ་ལ་ཡིན་པ་ཡིན་ན་སློབ་ཕྲུག་མང་པོ་ཅིག་དང་ལས་བྱེད་པ་མང་པོ་ཅིག་མི་མང་མང་པོ་ཅིག་གིས་ངོ་རྒོལ་བྱས་ཤག་ངོ་རྒོལ་བྱེད་ཡས་ཀྱི་དུས་ཚོད་དེ་ག་དུས་འདུག་ལབ་ཡིན་ན་ཕྱི་ལོ་1980་ཐམ་པ་ལོའི་སྤྱི་ཟླ་5་པའི་ནང་རེད་ཤག་རེད་བ། ཕྱི་ལོ་1979་གཡས་གཡོན་དེ་བར་ཡིན་པ་ཡིན་ན་ལྷོ་ཀོ་རི་ཡ་གི་ཀོང་ཇུང་ཞེས་པའི་ས་ཆ་དེ་ལ་གནས་ཚུལ་སྡུག་ཅག་ཞེ་པོ་ཅིག་འཕྲད་ཤག་འདི་ག་རེ་འདུག་ལབ་ཡིན་ན། སྲིད་འཛིན་ཆང་ཏུང་ཝང་ཞེས་པ་དེ་ནི་སྤྱི་ལོ་1980་ནས་བྱས་སྤྱི་ལོ་1988་བར་དུ་ཁོས་ཡིན་པ་ན་དམག་སྤྱོད་ཐོག་ནས་ཨ་ནི་ལྷོ་ཀོ་རི་ཡ་དེ་འཇུས་བསྡད་ཤག་རེད་བ། དམིགས་བསལ་གྱི་ས་ཆ་ད་ལྟ་ཀོང་ཇུང་ཞེས་པའི་ས་ཆ་དེ་ལ་ཡིན་པ་ན་ད་ལྟ་ཧང་ཀང་གི་རྩོམ་ནང་ལ་བྲིས་འདུག་བ། The Vegetarian ཤ་མེད་ཟེར་བའི་རྩོམ་འདི་ནང་བྲིས། འདི་གནས་ཚུལ་དངོས་གནས་རེད་འདུག་བ། དེ་ལ་ཡིན་པ་ན་ད་ཁོས་ལོ་མང་པོ་ཅིག་ནང་ལ་ཁོ་རང་གི་སྲིད་འཛིན་གྱི་དུས་ཚོད་འདི་ནང་ཡིན་པ་ན་དམག་སྤྱོད་ཐོག་ནས་དྲག་སྤྱོད་ཐོག་ནས་ལུང་པ་དེ་ཟིན་བྱས་དམངས་གཙོའི་རང་དབང་མེད་པ་དང་དམངས་གཙོའི་ཁོ་རང་མེད་པ་བྱས་མི་མང་ལ་ཡིན་པ་ཡིན་ན་བརྡབ་གསིག་ཆེན་པོ་ཞིག་བཏང་མ་ཟད། དེ་ནང་བཞིན་གྱི་ད་ཁོའི་འོག་ལ་ཡོད་པའི་དམག་མི་དེ་ཚོ་ཡིན་པ་ཡིན་ན་མི་སེར་དཀྱུས་མ་བུད་མེད་ལ་བཙན་གཡེམ་བཏང་ཡས། བུ་དེ་ཚོ་ཡིན་པ་ཡིན་ན་རྦད་དེ་བརྙས་བཅོས་བཏང་བྱས་དམག་མི་ནང་ལ་འཛུལ་བཅུག་ཡས། དེ་ནང་བཞིན་གྱི་མི་མང་བདེ་སྡུག་མ་ཟད་བྱས་མི་མང་དེ་ཚོའི་འཚོ་བ་ཧ་ཅང་གི་སྐྱོ་པོ་བྱས། ཁ་ལག་ཟ་ཡ་མེད་པ་བྱས། མི་མང་རྦད་དེ་ད་སྡུག་པོ་ཞེ་པོ་ཅིག་མྱངས་ཡོད་རེད་ཟེར་བ། དེ་དུས་ཡིན་པ་ན་སྤྱི་ལོ་1980། དེའི་སྐབས་སུ་ཡིན་པ་ན་ཁོས་ད་ལྟ་མཱ་ཤལ་ལོ་ལབ་ཞིག་འདུག་བ། དམག་དོན་གྱི་ཁྲིམས་ལུགས་འདི་འདུག་སེ་བྱས་ནས་མར་སྤེལ་འདུག་བ། སྤྱི་ལོ་1980་ལ་ཡིན་པ་ཡིན་ན། བྱས་ཙང་ད་ལོ་40་ཕྱིན་ཚར་བའི་རྗེས་སུ་45་ཙམ་མ་རེད་པས། 45་ཕྱིན་ཚར་བའི་རྗེས་སུ་ཡིན་པ་ན་ད་ལྟ་2024་མདང་དགོང་དགོང་དག་སྤྱི་ཟླ་12་པའི་ཚེས་པ་ག་ཚོད་རེད། དེ་རིང་ཚེས་པ་4་རེད་འདུག་ག་སྤྱི་ཟླ་12་པའི་ཚེས་པ་3་གྱི་དགོང་དག་ཆུ་ཚོད་11། རྒྱ་གར་གྱི་11། ལྷོ་ཀོ་རི་ཡ་གི་ག་ཚོད་ནས་9་པ་10་པ་ཞིག་ལབ་ཀྱི་འདུག་རེད་པ། དེའི་སྐབས་སུ་ཡིན་པ་ན་ད་ལྟའི་སྲིད་འཛིན་འདི་ཡིན་པ་ཡིན་ན། སྲིད་འཛིན་13་པ་དེ་ཡིན་པ་ཡིན་ན། དེ་རིང་ནས་བྱས་རེད་པ། དམག་དོན་ཁྲིམས་ལུགས་དེ་བེད་སྤྱད་བྱས་ཡིན་པ་ཡིན་ན་དམངས་གཙོའི་ལུང་པ་འདི་ད་ཡོད་མ་རེད་འདུག་བྱས་ནས་ནི་གསལ་བསྒྲགས་བསྐྱངས་འདུག་བ། བྱས་ཙང་བསྐྱངས་དུས་ཙམ་པ་ཡིན་ན་མི་མང་པོ་ཅིག་གིས་ད་ང་ཚོ་སྤྱི་ལོ་1980་ཐམ་པ་དེ་ལ་འགྲོ་གི་མེད་ཟེར། ཡང་བསྐྱར་དེ་ཡིན་པ་ཡིན་ན་ང་ཚོ་ད་ད་ལྟ་དམངས་གཙོའི་ལུང་པ་ཅིག་རེད་ཟེར་བ། ལྷོ་ཀོ་རི་ཡ་ཡིན་པ་ཡིན་ན་ང་ཚོ་ཚང་མས་མཁྱེན་གྱི་རེད་བ། ལྷོ་ཀོ་རི་ཡ་དང་ནི་བྱང་ཀོ་རི་ཡ་ཟེར། ད་བྱང་ཀོ་རི་ཡ་ལ་ཡིན་པ་ཡིན་ན་ད་དམངས་གཙོའི་ཁྲིམས་ལུགས་ཀྱི་འོག་ལ་བསྡད་བསྡད་ཡོད་རེད་པ། ཡིན་ནའི་ལས་ལྷོ་ཀོ་རི་ཡ་དེ་ཡིན་པ་ཡིན་ན་དམངས་གཙོའི་ལུང་པ་བྱས། དེ་ནང་བཞིན་གྱི་ནི་གཏམ་བརྗོད་ཀྱི་ངོ་བོ་ཡིན་པ་ཡིན་ནའི་རེད། གློག་བརྙན་གྱི་ངོ་བོ་ཡིན་པ་ཡིན་ནའི་ཧ་ཅང་གི་ནི་སྐད་གྲགས་ཆེན་པོ་ཡོད་རེད་པ། ཀེ་ཌ་ར་མ་ལས་ལྟད་མོ་ཞེ་པོ་སྐད་གྲགས་ཆེན་པོ་ཡོད་རེད་པ། དེ་ནང་བཞིན་གྱི་ནི་མཛེས་བཟོའི་རིགས་ལས་སྐད་གྲགས་ཆེན་པོ་ཞེ་པོ་ཡོད་ཀྱོག་གི་ལུང་པ་ཞིག་རེད་པ། མཛེས་བཟོའི་རིགས་དང་གདོང་བཟོ་ཡས་དང་བཟོ་བཅོས་རྒྱག་ཡས་དང་གང་ཅིའི་ཡིན་པ་ཡིན་ནའི་ལས་དོ་སྣང་ཆེན་པོ་དང་སྐད་གྲགས་འཛམ་གླིང་ལ་སྐད་གྲགས་ཡོད་པའི་ད་ཡར་ཐོན་ཅན་གྱི་ཨེ་ཤ་ཡ་གླིང་ཕྲན་ནང་གི་རྒྱལ་ཁབ་ཅིག་རེད་པ། བྱས་ཙང་ཨ་ནི་ཧོབ་ཏེ་ག་དེ་འདྲ་ཅིག་མི་མང་ཚང་མ་ཨ་མཆོག་གོ་དུས་ཙམ་པ་ཡིན་པ་ཡིན་ན་དམངས་གཙོའི་ཁྲིམས་ལུགས། དམངས་གཙོའི་ཁྲིམས་ལུགས་དེ་སྤེལ་རེད་གོ་དུས་ཙམ་པ་ཡིན་པ་ཡིན་ན་མི་ཚང་མ་ལོ་དཔེ་དེ་དགོང་དག་ཞིག་དང་གཉིད་མ་ཤོར་བྱས་དངངས་སྐྲག་སྐྱེས་བྱས་མིག་ཆུ་ཤོར་བྱས་རེད་པ། ཞེད་སྣང་དང་དངངས་སྐྲག་བྱས་བྱས་ཨ་ནི་མི་ཚང་མ་ལོ་མི་མང་ཚང་མ་ལོ་སོ་སོའི་ལས་ཀ་དེ་མཚམས་བཞག་གཉིད་ཁུག་བསྡད་མཁན་དེ་ཚོ་ཡིན་པ་ཡིན་ནའི་ལས་ཡར་ལངས་བྱས་ཨ་ནི་ཁོ་ཚོའི་ལས་ཁུངས་དེ་ལ་ཡིན་པ་ཡིན་ན། གྲོས་ཚོགས་ཚོགས་ས་དེ་ལ་ཡིན་པ་ཡིན་ན་ཨ་ནི་ངོ་རྒོལ་བྱེད་ག་ཕྱིན་ཤག་ད་ངོ་རྒོལ་བྱེད་ག་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཚང་མས་དེ་གོང་དུ་ཞུས་པ་ནང་བཞིན་ད་སྤྱི་ལོ་1980་ལ་འགྲོ་གི་མེད་ཟེར་བ། ང་ཚོ་དམངས་གཙོའི་ལུང་པ་ཅིག་ཡིན་པ་ཡིན་དུས་ཙམ་པས་མུ་མཐུད་ནས་དམངས་གཙོའི་ལུང་པ་འདི་ལ་ཨ་ནི་ང་ཚོ་དགའ་པོ་ཡོད་ཟེར་མུ་མཐུད་ནས་འདུག་སེ་བསྡད་ཡིན་ཟེར་ཁོ་ལ་ངོ་རྒོལ་ཞེ་པོ་ཞིག་བརྒྱབ་འདུག་ག་སྲིད་འཛིན་འདི་ལ་ཡིན་པ་ཡིན་ན། བརྒྱབ་དུས་ཙམ་པ་ཡིན་པ་ཡིན་ན་ཁོས་ག་རེ་བྱས་འདུག་ལབ་ཡིན་ན་ལམ་སང་དམག་མི་བཏང་བྱས། དམག་མི་བཏང་བྱས་ག་རེ་བྱས་འདུག་ལབ་ཡིན་ན་ཨ་ནི་ཐ་ན་ངོ་ལོག་རྒྱབ་མཁན་ཚང་མ་ལོ་བཀག་སྡོམ་བྱས་སོ། ད་ངོ་ལོག་རྒྱབ་མཁན་ཚང་མ་ལོ་ཨ་ནི་འཇུ་ཡས་སོ་འདྲ་བྱས་ཤག་ཟེར་བ། འོ་འདུག་བྱེད་དུས་ཙམ་པ་ཡིན་པ་ཡིན་ན་ད་ད་ལྟའི་གནས་ཚུལ་འདི་ཡིན་པ་ཡིན་ན་ཚ་ཚ་འུར་འུར་ཅིག་ཕྱིན་ཤག་ད་མི་ཚང་མས་སྐད་ཆ་དྲིས་འདུག་ལ། འདི་ནང་བཞིན་ཆབ་སྲིད་པ་གཞན་པ་འདྲ་ཡོད་རེད་པ། ཡང་དམངས་གཙོའི་ཆབ་སྲིད་པ་ཡོད་མིན་ནས་ལས་ནི་ཆབ་སྲིད་པ་གཞན་པ་འདྲ་ཡོད་དུས་ཙམ་པ་ལྷོ་ཀོ་རི་ཡ་དེའི་ད་ལྟའི་སྲིད་འཛིན་དེ་ཁོ་རང་གཅིག་པུ་ཅིག་མེད་དུས་ཙམ་པ་མི་མང་པོ་ཅིག་སྐད་ཆ་དྲིས་འདུག་ག་ང་ཚོ་ཡིན་པ་ཡིན་ན་མ་ད་ལུང་པ་ཞི་བདེའི་ལུང་པ་ཅིག་དགོས་ཡོད་ཟེར་ར། དམག་རྒྱབ་ཡས་ཀྱི་ལུང་པ་འདྲ་ཁྱོན་ནས་ར་མ་དགོས། ཁྱོད་རང་ག་ཅི་ནས་དེ་འདྲས་ད་ལྟ་ག་རེ་ཟ། དམངས་གཙོའི་ཁྲིམས་ལུགས་འདི་མར་ཤལ་ལོ་དེ་སྤེལ་ཡས་ཀྱི་ནི་རྒྱུ་མཚན་ག་རེ་ཡིན་པ་སྐད་ཆ་དྲིས་འདུག་ག་དྲི་བ་བཀོད་དུས་ཙམ་པ་ཡིན་པ་ཡིན་ན་ཁོས་ག་རེ་ལབ་འདུག་ལབ་ཡིན་ན་ཁོས་མི་མང་དང་དཔོན་རིགས་གཞན་པ་དེ་ཚོ་ལ་ཡིན་པ་ཡིན་ན་འགྲེལ་བཤད་ག་རེ་བརྒྱབ་འདུག་ལབ་ཡིན་ན་ད་ལྟ་བྱང་ཀོ་རི་ཡ་ཡོད་པ་ནོར་ཐི་ཀོ་རི་ཡ་གི་ནི་སྲིད་འཛིན་ཀིམ་ཇོང་ཨུན་ཁོས་ཡིན་པ་ཡིན་ན་ཨ་ནི་ལྷོ་ཀོ་རི་ཡ་ལ་འཇིགས་སྐུལ་བྱས་བྱས་ཨ་ནི་དམག་རྒྱག་གི་ཡིན་ཟེར་འཇིགས་སྐུལ་བྱེད་ཀྱི་འདུག་ཟེར་བ། འཇིགས་སྐུལ་བྱས་དེ་ཡིན་པ་ཡིན་ན་ད་ཁོས་ཞེད་སྣང་དང་དངངས་སྐྲག་བྱས་བྱས་སོ་སོའི་རྒྱལ་ཁབ་འདི་ལ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ད་ལྟ་དམག་དོན་ཁྲིམས་ལུགས་འདི་འདུག་བྱས་ནས་སྤེལ་བ་ཡིན་འདུག་བྱས་ནས་བཤད་འདུག་ག་བཤད་དུས་ཙམ་པ་ཡིན་པ་ཡིན་ན་ད་མི་མང་ཚང་མ་ལོག་གི་བྱང་ཀོ་རི་ཡ་གི་ད་ལྟ་ལྷོ་ཀོ་རི་ཡར་དམག་རྒྱབ་ཡས་བཟོ་འདྲ་ད་ད་ལྟ་སྐད་ཆ་ཁོ་རང་ཡོད་མ་རེད་ཟེར་བ། དེ་ནང་བཞིན་གྱི་ཁོས་ག་རེ་ལབ་འདུག་ལབ་ཡིན་ན་བྱང་ཀོ་རི་ཡ་དེ་མིན་ན་རྒྱབ་རྩ་སུ་ཡོད་རེད་ལབ་ཡིན་ན་རྒྱ་ནག་དང་ར་ཤི་ཡ་ཡོད་རེད། བྱས་ཙང་ཨ་ནི་སྤྱིར་བཏང་གི་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་རེད། ཡར་རྒྱས་ཐོག་ནས་ཡིན་པ་ཡིན་ནའི་རེད། ཚན་རིག་ཐོག་ནས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ལྷོ་ཀོ་རི་ཡ་དེ་ཡར་ཐོན་རྒྱལ་ཁབ་ཅིག་རེད་ལ་ནི་བྱང་ཀོ་རི་ཡ་གི་གླགས་འཁེལ་མ་རེད་པ། ཡིན་ནའི་ལས་དམག་དོན་ཁྲིམས་ལུགས་དམག་གི་ཐོག་ནས་བལྟས་པ་ཡིན་ན་ཨ་ནི་མཚོན་ཆའི་རིགས་དང་གོ་མཚོན་གང་ཅི་ཅིག་རིམ་པའི་ཆ་ནས་བལྟས་པ་ཡིན་ན་ཨ་ནི་བྱང་ཀོ་རི་ཡ་དེ་ནི་ལྷོ་ཀོ་རི་ཡ་ལས་རྦད་དེ་ཤེད་པོ་ཡོད་རེད། བྱས་ཙང་ཁོས་གྲ་སྒྲིག་བྱས་རྗེས་ཨ་ནི་ལྷོ་ཀོ་རི་ཡ་ད་དེ་འདྲས་དམག་ལམ་སང་མ་ཤོར་ཡའི་ཆེད་དུ། བཀག་འགོག་བྱེད་ཡའི་ཆེད་དུ་རེད་པ། གོམ་པ་གཅིག་མདུན་ལ་སྤོས་པ་ཡིན་ཟེར་འདུག་བྱས་ནས་ལབ་འདུག་ག་འདུག་བྱས་ནས་ད་འགྲེལ་བཤད་རེ་ཞིག་བརྒྱབ་ཤག་ཡིན་ནའི་ལས་ཁོ་རང་ཚོ་ད་གཏམ་བཟང་ཞིག་རེད་ཤག་རེད་པ། ད་དེ་རྗེས་ནས་ཆུ་ཚོད་ཁ་ཤས་ཀྱི་སྔོན་ལ་སྐར་མ་16་སྔོན་ལ་ག་རེ་ལབ་འདུག་ལབ་ཡིན་ན་ཆོབ་ཚ་པོ་ཞིག་འདུག་རེད་པ། མི་མང་པོ་ཅིག་ད་དེའི་དཔོན་པོ་འདི་གཅིག་པོ་མ་རེད་པ། ཡང་སྲིད་ཚོས་ཁོ་ལ་དྲི་བ་བྱེད། ཁོ་ཚོ་སྐད་ཆ་བཤད་བྱེད་དུས་ཙམ་པ་ཡིན་པ་ཡིན་ན། བྱང་ཀོ་རི་ཡ་ཡོད་ལྷོ་ཀོ་རི་ཡ་ལ་གནོན་ཤུགས་སྤྲད་དང་འཇིགས་སྐུལ་སྤྲད་དང་དེ་འདྲས་ཁྱོན་ནས་བྱས་མི་འདུག་ཟེར་བ། ད་འདི་ག་རེ་འདུག་ལབ་ཡིན་ན་སྲིད་འཛིན་ཁོ་རང་གིས་ཨ་ནི་ཞེད་སྣང་དང་དངངས་སྐྲག་བྱས་བྱས་ཟེར་བ། ཁོ་རང་གིས་ད་འོག་ལ་ཡོད་རྒྱུ་ཁོ་ལ་ངོ་རྒོལ་བྱེད་མཁན། ཁོ་ལ་དགག་པ་རྒྱབ་མཁན། ཁོ་ལ་དགའ་པོ་མ་བྱེད་མཁན་གྱི་མི་དེ་ཚོ་ད་ལྐོག་གསོད་བཏང་ཡ་སོགས་ཅིག་གི་འཆར་གཞི་བྱས། འོང་དེ་ཨ་ནི་ད་ལྟ་དམག་དོན་ཁྲིམས་ལུགས་འདི་བེད་སྤྱད་བྱས་ད་མར་ཤལ་ལོ་བེད་སྤྱད་བྱས་ཁོ་ཚོ་ཏག་ཏག་བཟོ་ཡ་གི་འཆར་གཞི་རེད་ཤག་སྤྱིའི་ཆ་ནས་ཡིན་པ་ན་བྱང་ཀོ་རི་ཡ་གིས་ལྷོ་ཀོ་རི་ཡ་དམག་རྒྱབ་ཡས་ཀྱི་འདི་འཆར་གཞི་ཁོ་རང་ད་ཡོད་མ་རེད་ཟེར་བ། ད་ལྟའི་ཆ་ནས་ཡིན་པ་ཡིན་ན་དེ་ནང་བཞིན་གྱི་ཨ་ནི་ཁོ་རང་གིས་ད་ཁོ་རང་ཞེད་སྣང་བྱས་ད་ང་ཚོ་མི་སེར་དཀྱུས་མ་དེ་ཚོ་ཧ་མ་གོ་ཡས་ཀྱི་གནས་ཚུལ་ཞིག་འདུག་བ། འདི་ག་རེ་འདུག་ལབ་ཡིན་ན་གང་དེ་ཉིད་ཀྱི་དཔོན་པོ་དེ་ཚོ་འདུག་བ། སྲིད་འཛིན་ཡིན་པ་ཡིན་ནའི་རེད། ཕྱུག་བདག་དེ་ཚོ་ཡིན་པ་ཡིན་ནའི་རེད། མི་ཆེན་པོ་དེ་ཚོ་ཡིན་པ་ཡིན་ན་སོ་སོ་སོ་ཞེད་སྣང་དང་དངངས་སྐྲག་ཞེ་པོ་ཅིག་ཡོད་ས་རེད་པ། འོ་ངའི་གོ་ས་དེ་ཤོར་མ་ཡོང་བསམ་བྱས། ངའི་གོ་ས་དེ་ལ་ཅིག་མི་གཞན་པ་ཅིག་གིས་འཕྲོག་མ་ཡོང་བསམ་བྱས། ངའི་རྒྱུ་ནོར་དེ་འཕྲོག་མ་ཡོང་བསམ་བྱས་ཞེད་སྣང་དང་དངངས་སྐྲག་ཞེ་པོ་ཅིག་དགོང་དག་མཚན་ལ་གཉིད་མ་ཁུག་བྱས་ཨ་ནི་ཁོ་དགོང་དག་ཁོ་ཡར་ལངས་བྱས་ནི་འདུག་བྱས་ནས་རྒྱལ་སྤྱིའི་ཐོག་ལ་གསལ་བསྒྲགས་བསྐྱངས་པ་རེད། གསལ་བསྒྲགས་བསྐྱངས་ཡ་དེ་མིན་ན་བྱང་ཀོ་རི་ཡ་དང་འབྲེལ་བ་བཅད་ཡོད་མ་རེད། དེ་ག་རེ་ལབ་ཡིན་ན་ལྷོ་ཀོ་རི་ཡ་ནང་ཁུལ་ལ་དཔོན་རིགས་ནང་ཁུལ་ལ་ཨ་ནི་ རྙོག་དྲ་དང་དེའི་རྐྱེན་པས་ཨ་ནི་འདུག་བྱས་ནས་ཁོས་འོང་འདི་གསལ་བསྒྲགས་བསྐྱངས་པ་རེད་ས། དམག་དོན་ཁྲིམས་ལུགས་འདི་དང་འབྲེལ་བའི་ཨ་ནི་གསར་འགྱུར་འདི་འོང་རྒྱ་རེད་ཤག་ད་ལྟ་ག་ལབ་འདུག་ལབ་ཡིན་ན་ཨ་ནི་ད་དམག་རྒྱག་མ་རེད་ཟེར་བ། ད་ལྟ་དམག་དོན་ཁྲིམས་ལུགས་འདི་མིན་ན་ད་Martial Law་ཞེས་པ་འདི་མིན་ནས་ལས་ཨ་ནི་ལྷོ་ཀོ་རི་ཡ་ནང་ལོགས་ལུགས་སྤེལ་ཡ་མ་རེད་ཟེར་འདུག་བྱས་ནས་ལབ་པའི་རྗེས་སུ་ཡིན་པ་ཡིན་ན་མི་མང་པོ་ཅིག་ལྷོ་ཀོ་རི་ཡ་གི་སྲིད་འཛིན་ལ་འཕྱ་སྨོད་བྱས་ཤག་ལ་ནི་ད་གཏམ་བརྗོད་འཁྲབ་མ་རེད། སྤྱིར་བཏང་གི་ལྷོ་ཀོ་རི་ཡ་འདི་མིན་ན་ཁྱེད་རང་ཚོ་མཁྱེན་པ་ནང་བཞིན་ལྟད་མོ་འཁྲབ་ཡ་ལ་དགའ་པོ་ཞེ་པོ་ཅིག་ཡོད་རེད་པ། ནི་ལྟད་མོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། འཛམ་གླིང་ནང་ཡིན་པ་ཡིན་ན་ལྷོ་ཀོ་རི་ཡ་གི་ལྟད་མོ་འདྲ་ཡོད་རེད་པ། K-drama་ལབ་འདུག་ཨིན་ཇི་ནང་བཤད་པ་ཡིན་ན་འདི་འདྲ་ཅིག་འཁྲབ་ཤག་མི་ཚང་མས་འཕྱ་སྨོད་བྱས་དང་མི་ཚང་མ་གད་མོ་ཤོར་ཡ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ཟེར་བ། ད་ག་སེ་མི་སེར་དཀྱུས་མ་ལ་ཡིན་པ་ཡིན་ན་དགོང་དག་གཉིད་ཁུག་མ་བཅུག་བྱས་དགོང་དག་ཁོང་ཚོ་སེམས་ནང་དངངས་སྐྲག་ག་ཚོད་ཡོད་རེད་པ། ད་སོ་སོ་ལུང་པ་དམངས་གཙོའི་ལུང་པ་སྐྱིད་པོ་བྱས་བསྡད་བསྡད་ཡོད་རེད། ད་སོ་སོ་ལས་ཀ་ར་ཕྱིན་སོ་སོ་ཁ་ལག་ར་ཟས་སོ་སོ་ག་རེ་བྱེད་དགོས་ནས་ཚང་མ་བྱས་བསྡད་ངས་སློབ་གྲྭ་འགྲོ་ངས་སློབ་གྲྭ་ཕྱིན། ལས་ཀ་བྱེད་ནས་ལས་ཀ་བྱེད་ནང་བསྡད་ངས་ནང་བསྡད་འདུག་བྱས་ནས་ཚ་ཚ་འུར་འུར་གྱི་འཚོ་བ་ཅིག་སྐྱེལ་བསྡད་དུས་ཧོབ་ད་ག་ནི་སོ་སོའི་དཔོན་པོ་ཡིད་ཆེས་ས་ཅིག་གི་སྒང་བསྡད་མཁན་གྱི་མཐོ་ཤོས་དེ་སྲིད་འཛིན་དེ་ནི་འོ་ད་ང་ཚོ་དམག་རྒྱབ་ཡར་ད་འདུག་བྱས་ནས་དམག་དོན་ཁྲིམས་ལུགས་འདི་སྤེལ་དུས་ཙམ་པ་ཡིན་པ་ཡིན་ན་མི་ཚང་མ་ལོ་ཞེད་སྣང་དང་དངངས་སྐྲག་སྐྱེས་བྱས་མི་ཁ་ཤས་ཤིག་དང་སྙིང་ནད་པ་དེ་ཚོ་ཡིན་པ་ཡིན་ནའི་ལས་འཕར་ཚད་ཆེར་ཕྱིན་མ་ཟད་མི་ཁྲག་ཤེད་མཐོ་པོ་དེ་ཚོ་ཡིན་པ་ཡིན་ནའི་ལས་ཧ་ལམ་སྨན་ཁང་ནང་ཕྱིན་པའི་གནས་ཚུལ་འདི་འདུག་རེད་པ། ཚང་མ་ལོ་ཞེད་སྣང་དང་དངངས་སྐྲག་འདི་ད་ག་ཞིག་མ་རེད་པ། ཡང་སྤུ་གུ་རྩེད་མོ་ནི་མ་རེད་པ། ཡིན་ནའི་ལས་ད་ཁོས་འདུག་བྱས་ལབ་རེད་པ། ལབ་དུས་ཙམ་པ་ཡིན་ན་ད་ད་ལྟ་མི་མང་ཚང་མས་ངོ་རྒོལ་བརྒྱབ་བྱས་ད་ཁྱེད་རང་གི་སྲིད་འཛིན་གྱི་རྐུབ་བཀྱག་འདི་ག་ཚ་པོ་བྱས་ནས་བསྡད་མ་བསྡད་མར་བབས་དགོས་ཡོད་ཟེར་ཡིན་གཅིག་མིན་གཅིག་ཁོ་ལ་ངོ་རྒོལ་བྱས་དང་བྱེད་བཞིན་པ་རེད་ཤག་ལ་ནི་མི་མང་པོ་ཅིག་ལ་ཁོང་ཁྲོ་དང་ཨ་ནི་ཁོང་ཁྲོའི་མེ་ལྕེ་དེ་སྤར་ཤག་མདང་དགོང་དག་ཡིན་པ་ཡིན་ན་སྲིད་འཛིན་དེ་ཡིན་པ་ཡིན་ན། བྱས་ཙང་ད་ང་ཚོས་དེ་རིང་གི་གནས་ཚུལ་དེ་ནས་ག་རེ་ཤེས་ཡ་འདུག་ལབ་ཡིན་ན། གལ་སྲིད་ལུང་པ་གཅིག་ལ་ཟེར་བ་རྒྱལ་ཁབ་གཅིག་ལ་ཆ་མཚོན་པ་ཡིན་ན་དཔོན་རིགས། སྐུ་ངོ་ལགས། དཔོན་རིགས་དེ་ཚོ་ཡིན་པ་ཡིན་ན་ག་རེ། མི་མང་ལ་བདེ་སྡུག་གཟིགས་མཁན། མི་མང་ལ་བྱམས་སྐྱོང་བྱེད་མཁན། མི་མང་ལ་ལམ་སྟོན་ཡག་པོ་ཞིག་སྟོན་ནས་མི་མང་ཡར་འཐེན་མཁན་རེད་མ་གཞི་མར་འདུག་བྱས་ནས་བཀག་མཁན་མ་རེད་པ། བྱས་ཙང་དཔོན་རིགས་སྡུག་ཅག་འདྲ་བྱས་པ་ཡིན་ན་དངོས་གནས་ཁོ་རང་ང་ཚོའི་འཚོ་བ་ནང་མེད་ན་ཡག་ཤོས་རེད་ཟེར་བ། གལ་སྲིད་ད་དཔོན་རིགས་འདྲ་སྡུག་ཅག་བྱས་པ་ཡིན་ན་དངོས་གནས་ཁོ་རང་མི་མང་གིས་འདུག་བྱས་ནས་ཨ་ནི་མར་འཐེན་ཐུབ་པ་ཡིན་ན་ཡག་ཤོས་རེད་པ། བྱས་ཙང་དཔོན་པོ་ངན་པ་དེ་ཚོ་ཡིན་པ་ཡིན་ན་དངོས་གནས་ཁོ་རང་མི་ཚེ་ནང་སྐྱིད་པོ་ཡོང་མ་རེད་ལ་ནི་དེ་ནང་བཞིན་གྱི་ནི། ལས་རྒྱུ་འབྲས་འཁོར་ཡ་གི་གནས་ཚུལ་ཅིག་རེད་བསམ་འདུག་དེ་ནང་བཞིན་ང་རང་ཚོ་བོད་ཀྱི་གཏམ་དཔེ་བརྗོད་པ་མི་ངན་གཅིག་གིས་ཡུལ་གྲུ་ཀུན་ཏུ་དཀྲུགས། ད་དེ་དངོས་གནས་རེད་པ། ཡང་མདང་དགོང་དག་ཡིན་པ་ཡིན་ན་མི་སྡུག་ཅག་གཅིག་གིས་དཔོན་པོ་སྡུག་ཅག་གཅིག་གིས་ཡིན་པ་ཡིན་ན་ཡུལ་གྲུ་ལྷོ་ཀོ་རི་ཡ་ཚང་མ་དཀྲུག་དཀྲུག་བཏང་བ་རེད་པ། ད་གནས་ཚུལ་དེ་ནང་བཞིན་གྱི་འཛམ་བུ་གླིང་སྤྱིའི་ལ་ནི་རྒྱལ་སྤྱིའི་ཐོག་ལ་གསར་ཁང་ཐོག་ནས་ཡིན་པ་ཡིན་ན་ད། ལྷོ་ཀོ་རི་ཡ་གིས་ཨ་ནི་དམག་དོན་ཁྲིམས་ལུགས་དེ་སྤེལ་ཡ་རེད་ཤག་ཟེར་འདུག་བྱས་ཞེད་སྣང་ཚ་པོ་ཞེ་པོ་ཅིག་བྱས་པ་རེད། དངངས་སྐྲག་དང་ཞེད་སྣང་ག་ཚོད་ཡོད་རེད་པ། དམག་རྒྱབ་ཡ་དེ་ཡིན་པ་ཡིན་ན། བྱས་ཙང་མི་མང་ཚང་མ་ལ་མ་སྐྱིད་པ་བཟོ་ཡ་དང་མི་གཅིག་གིས་འདྲ་བྱས་པ་རེད། རྒྱལ་ཁབ་གཅིག་ལ་ཆ་མཚོན་པ་ཡིན་ན་དཔོན་པོ་ཡིན་པ་ཡིན་ནའི་རེད། ཨ་ནི་སྤྱི་ཚོགས་གཅིག་ནང་གི་དཔོན་པོ་ཡིན་པ་ཡིན་ནའི་རེད། ཨ་ནི་ཚོགས་པ་གཅིག་ནང་དཔོན་པོ་ཡིན་པ་ཡིན་ནའི་རེད། གང་ལྟར་མ་ལྟར་དཔོན་པོ་ཆེ་ཆུང་ག་འདྲ་ཅིག་ལ་མ་ལྟོས་པ་ཡིན་ནའི་ལས་གལ་སྲིད་ཁྱེད་རང་དཔོན་པོ་འདྲ་ཡིན་པ་ཡིན་ན་ད་ཨ་ནི་མི་མང་གི་བདེ་སྡུག་གཟིགས་ཡ། མི་མང་ལ་བྱམས་སྐྱོང་བྱས། མི་མང་གི་སྙིང་རྗེ། མི་མང་ལ་ད་སྙིང་རྗེ་ཟེར་བ་ཨ་ནི་དཀའ་སྡུག་གཟིགས་ཡ་གི་ཨ་ནི་དཔོན་པོ་རྐུབ་བཀྱག་དེ་ག་བཞུགས་དགོས་རེད་མ་གཞི། ཨ་ནི་མི་མང་ལ་བརྡབ་གསིག་བཏང་ཡ་དེ་ཁྱོན་ནས་མ་གནང་རོགས་གནང་། དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ནའི་རེད། ད་ག་ནང་མ་ད་དཔོན་པོ་འདྲ་ཡོད་པ་ཡིན་ན་སྐུ་ངོ་ལགས་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་ཡིན་པ་ཡིན་ན་སོ་སོའི་རྐུབ་བཀྱག་འདི་ག་བཞུགས་བྱས་མི་མང་གི་ཨ་ནི་བདེ་སྡུག་གཟིགས་ཡ་གི་བྱ་བ་བཟང་པོ་ཅིག་དཀར་པོ་དགེ་བའི་ལས་གང་མང་མང་གནང་རོགས་གནང་། འདྲ་མ་བྱུང་བ་ཡིན་ན་སོ་སོ་རྐུབ་བཀྱག་འདི་ཚ་པོ་བཟོས་ནས་མ་བཞུགས་བྱས་ཨ་ནི་ཁྱེད་རང་མར་བབས་བྱས་ཨ་ནི་ང་ཚོའི་ད་སྤྱི་ཚོགས་ནང་ཡིན་པ་ཡིན་ན་སོ་སོ་སློབ་སྦྱོང་ཡོད་ཀྱོག་དེ་ནང་བཞིན་གྱི་ཨ་ནི་འཇོན་ཐང་ཡོད་ཀྱོག་མི་དེ་ཡར་བསྐོས་ན་ཡག་ཤོས་རེད་བསམ་གྱི་འདུག་འོན་ཀྱང་ཤ་ཨ་ནི་དེ་རིང་རྒྱལ་སྤྱིའི་གསར་འགྱུར་ལྷོ་ཀོ་རི་ཡ་དང་འབྲེལ་བའི་ཨ་ནི་གསར་འགྱུར་མཉམ་སྤྱོད་ཞུ་ཡ་དེ་དེ་མཚམས་བཞག་ཡིན། རྗེས་མའི་ལེ་ཚན་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་བཞུགས་གོ།